བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། नमस्कार मेरा भाई बहनों और शुभ चिंतालों। हिमाचल में जो रहने वाला है और मैं धर्मशाला का रहने वाला हूँ, मैक्लोडगंज का। तब तो बोलता हूँ, क्योंकि मैं अभी यहाँ पर हूँ, जहाँ तिब्बती सेटलमेंट यहाँ पर जो होता है ना, जब मैसूर बेलकुपी में, हाँ, यहीं पर हूँ, कनाडा का, यहीं पर हूँ। अब यहाँ से मैंने आप लोगों के लिए थोड़ा सा एक मूवी बना हुआ है, क्योंकि ये जो है ना, जैसे कि हमारा जो मार्केट होता है, छोटा सा एक मार्केट है, बेलकुपी बोलता है, यही है जहाँ हम लोग सामान लेने के आता है, जहाँ से पैकेट वाले आते हैं, जहाँ से ये रिचार्ज करता है, रिचार्ज करते हैं, सब कुछ होता है यहीं पर। यही है मार्केट, जो राशन वगैरह सब कुछ लेना है, यहीं से लेना है। जो केला है, सब कुछ, जैसे यहाँ ब्रेकफास्ट खाने के लिए आता है लोग, और एक बाल काटने का सब जगह इसी रोड पे है। ये हिंदी इसलिए मैं भाषा कर रहा हूँ, ताकि कोई तिब्बती जानने वाला नहीं है ना, इसलिए कोई तिब्बती नहीं जानते, इसके वजह से मैंने हिंदी से बात किया हूँ, क्योंकि मेरे दोस्तों लोग सब जान जाए, क्योंकि दोस्तों इस पे यहाँ पर पहुँचा है साउथ इंडियन में और बेलकुपी में है अपना गांव में। हाँ, इसलिए गांव तो मतलब मैं पैदा इधर हुआ था, लेकिन बैठा मैं 45साल कुछ पूरा धर्मशाला में बैठा, क्योंकि धर्मशाला में मेरा बच्चा पैदा, सब कुछ, बीवी, सब कुछ वहीं पर हुआ है। यही है बस, सिर्फ यहाँ से पैदा हुआ है बेलकुपी में। यहाँ से फिर 8साल में मैं चला गया था, देहरादून में चला गया, यूपी में। वहाँ पर मैं स्कूल वहाँ पर हुआ और स्कूल के बाद में फौज में गया। फौज के निकलने के बाद में फिर डायरेक्ट मैं वहाँ पर गया था धर्मशाला। तब से मैं धर्मशाला में बसा है, इसीलिए अब यहाँ पर आ चुका हूँ। इसीलिए मैंने आप लोगों के लिए पिक्चर दिखाया, क्योंकि ये बेलकुपी कैसे है कनाडा का, और जो तिब्बती सेटलमेंट जो रहता है, इनका मार्केट कैसे है, इसलिए मैं यहाँ दिखा रहा हूँ, क्योंकि हमारा यहाँ इस मार्केट से हमारा तिब्बती कॉलोनी तक 2किलोमीटर है, ऐसे है जी सर। ओ, तब अब मैं बाद में, क्योंकि अब मैं तिब्बती भाषा से बोलूँगा, जो जितना भाषा मैंने बोलना था, ये बोल दिया। मैं हूँ दोस्तों, हूँ धर्मशाला का, मैक्लोडगंज रहने वाला दोस्तों। सब मेरे शुभ चिंता और मेरे दोस्त को सब जानता है कि दोस्तों उधर साउथ में पहुँचा है अपना गांव में। ओके, अब मैं ओरिजिनल मेरे गांव में अभी आ रहा हूँ मैं, अप्रैल मई में पहुँच रहा हूँ वहाँ पर धर्मशाला में। इसलिए आप लोग सब कुशलता रहे और सब मेरे दिल से दुआ है कि सब लोगों को, जो मेरे जान पहचान जितना भी हो, सबको मेरे दुआ है कि सब अच्छी तरह घर बार सब सुख शांत हो, भगवान से प्रार्थना है। ओके। ཡ་ད་ངས་ཀྱི་བོད་སྐད་ཐོག་ནས་ཅིག་ཞུ་གི་རེད་བ། གང་ཡིན་ཟེར་ན་ད་ལྟ་དེ་ང་དེ་སླེབས་བསྡད་ཡོད་རེད་བ། སྦེལ་ཀོབ་སླེབས་བསྡད་ཡོད། ང་སྤྱིར་བཏང་རྡོབ་རྡོབ་ཀ་རྡོབ་རྡོབ་ཡོད་རེད་བ། མེག་ལོ་གྷན་ཇི། རྡོབ་རྡོབ་དྷ་རམ་ཤ་ལ། འོ་ཧ་གོ་ར་རྣམ་པ་ཚོ་ཚང་མས། འོ་འདུག་སེ་ད་ང་འདུག་སེ་མར་སླེབས་བསྡད་ཡོད། དེ་མར་སླེབས་དགོས་ཡ་དེ་རྒྱུ་མཚན་གང་ཡིན་ཟེར་ན། དེ་པཱ་ལགས་དང་དེ་འདྲ་དེ་ཟེར་ན་གནས་ཚུལ་དེ་གང་ཆགས་དུས་ཙམ་པ་ད་དེ་སླེབས་ནས། ལོ་གསུམ་ཙམ་འགྲོ་གི་འདུག་བ། ད་དེ་ག་དེ་ནས་ཟེར་ད་ལྟ་པཱ་ལགས་དེ་གནས་སྐབས་ཤིག་བསྡད་ད། སྐྱོ་པོ་ཞེ་པོ་རེད་ཤག་དེ་ཡིན་དུས་ཙམ་པ་ལ་ནི་ངས་འདུག་ཟེར་ནས་ཁོ་རང་དེ་ད་ག་སེ་ལས་བྱས་འདུག་ཟེར་ད་ནི་ནང་འདུག་བསྡད་བྱས་རེད་བ། ད་ང་ནི་ནང་དུ་ཕུ་ར་ཡར་མར་བྱས་རྩིས་ཏག་ཏག་ཡར་མར་རྒྱབ་བྱས། ད་རྡ་རམ་ས་ལ་ཡར་མགྱོགས་པོ་ལོག་ཡ་ཡིན། ད་དེ་བ་ལ་ད་ང་ཚོ་ལས་ཀ་སྐྱེལ་མི་འདུག་བྱས་ཙང་ནས་ང་ཚོ་དེ་བ་ཆུང་ཆུང་ག་བསྡད་ཡོད་མ་རེད་བ། ཕུ་ར་རྡ་རམ་ས་ལ་བསྡད་བྱས་དུས་ཙམ་པ་ལ་དེ་བ་ལ་ཞེ་དྲག་མི་བསད་ཞེ་དྲག་ངོ་ཤེས་མི་འདུག་ང་རང་ཚོ་མི་ཁྲོད་ཡོད་པ་དེ་ཚོ་པུ་ར་རྒན་གོག་ཆགས་གྲོངས་ཚར་ཤག་ཚང་མ་དེ་འདྲ་རེད་ས་ཤག་ཨ་ནི་དེ་ཡིན་དུས་ད་ང་རང་བསྡད་ས་ཏིག་ཏིག་དེ་རྡ་རམ་ས་ལ་རེད། མེག་ལོ་གྷན་ཇི་རེད། དེ་ཡིན་ད་དངོས་གནས་ས་ཆ་སྐྱིད་པོ་དང་གང་ཅིའི་ཐོག་ནས་ཁོང་གི་བྱིན་རླབས་དང་ཚང་མ་ཅིག་ཡ་གི་ཐོབ་བསྡད་པའི་སྒང་ལ་ཡ། ཨ་ནི་དེ་འདྲའི་ས་ཆ་ཅིག་ཡིན་པའི་རྗེས་ལ་ཡ་ང་ད་ལྟ་ཐང་པོ་དང་འདི་ཡིན་པ་དེ་པུ་ར་སྐྱབས་མགོན་ཡིད་བཞིན་ནོར་བུ་ཁོང་གི་བཀའ་དྲིན་ཡིན། ཁོང་གི་ས་ཆ་བཞུགས་ས་དེ་ལ་རྡ་རམ་ས་ལ་ཟེར་མཁན་དེ་མེག་ལོ་གྷན་ཇི་ཟེར་མཁན་དེ་གི་བཀའ་དྲིན་ཆེན་པོ་ཡིན་ཞུ་ཡ་ཡིན། འདིའི་ཆེད་དུ་ལ་ནི་ང་ད་གཟུགས་པོ་ཐང་པོ་རེད་ལ་སྐད་ཆ་འདི་བཤད་ཡ་ཡོད་པ་དང་རྣམ་པ་ཚོ་འདུག་ཨ་ནི་འགྲེལ་བཤད་རྒྱག་ཡ་ཡོད་པ་ཚང་མ་དེ་འདྲའི་འདྲ་བོ་བྱས་ནས་ཕ་གི་རྡ་རམ་ས་ལ་ས་གནས་ས་ཆ་འདི་གི་བྱིན་རླབས་འདི་གི་བཀའ་དྲིན་ཡིན་ཞུ་ཡ་ཡིན། དེ་གང་ཡིན་ཟེར་ན་ང་རང་ཚོ་སངས་རྒྱས་སྐུ་རིན་པོ་ཆེ་བཞུགས་ཡོད་རེད་བ། འདི་གི་ཆེད་དུ་ལ་ནི་ང་རང་ཚོ་འདུག་དཔེ་མ་སྲིད་སྐྱིད་པོ་དང་གང་ཅིའི་ཐོག་ནས་བྱུང་ལྟོ་གོས་ཐོག་ལ་དེ་གོ་ཅིག་དཀའ་ངལ་བྱུང་མ་སོང་ཞུ་ཡ་ཡིན། འོ་ད་ག་རེ་མ་ཟད་ཅིག་ང་རང་ཚོ་ཡ་གི་ད་ལྟ་ཡ་གི་ང་རང་ཚོ་ད་ཡོད་ནས་མེད་ནས་ཀྱང་དབུས་གཙང་གི་ད་ཟླ་བ་ཚེ་རིང་ལགས་ཁོ་རང་ཡ་གི་ཞུ་ར། ཁོ་རང་གི་དཔེ་མ་སྲིད་སྔོན་མ་ང་ཚོ་ལས་དཀའ་ལས་ཞེ་པོ་བརྒྱབ་ཚར་བ་རེད། ང་རང་ཚོ་ལས་འདུག་མང་པོ་ཅིག་ཁོ་རང་གི་འདུག་དངུལ་དང་དེ་འདྲ་ཕྱག་དངུལ་མང་པོ་ཞིག་གནང་ཡོད་རེད། མི་དཔེ་མ་སྲིད་པོ་རེད། ད་ལྟ་གང་ཅི་ཁོ་རང་ལས་ཁ་བཏང་ང་འདྲ་མ་འདྲ་མང་པོ་ཡོད་རེད། ཡིན་ནའི་ད་ཁོ་རང་ག་འདྲ་ཡིན་མིན་འདི་ང་ཚོས་ཧ་གོ་ར། ད་ང་ཚོ་ད་མང་པོ་ཤེས་ཚར་རེད། ཁོ་རང་གི་འདི་ག་སྐྱིད་དཀའ་ལས་རྒྱབ་ཕྲུ་གུ་འདི་འདྲ་ལ་མང་པོ་ཅིག་དངུལ་སྤྲད་སོ་སོ་ནང་ལ་བཏང་དེ་འདྲ་མང་པོ་བྱས་པ་རེད། དེ་འདྲ་བྱས་བཞག་པ་དེ་ཡ་ནི་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡིན་ཞུ་གི་ཡོད། འོ་ནས་ཟླ་བ་ཚེ་རིང་ལ་ཡ་འོ་ནས་ཐུགས་རྗེ་ཆེ་གནང་ཞུ་ཡ། ཁོ་རང་ད་ལྟ་ཡོག་གླིང་སློབ་གྲྭ་དེ་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། ཕ་མ་སྤུན་ཆ་ལས་ཀ་བྱེད་ཐུབ་མ་ཐུབ་བྱེད་མཁན་དེ་འདྲ་ལ་ཡ་དཀའ་ངལ་ཡོད་རེད། སྤུ་གུ་དེ་ཚོ་ཕ་གིར་བཅོལ་ས་ར་དཔེ་མ་སྲིད་ཡག་པོ་བྱེད་ཡོད་རེད། འོ་ནས་ད་ཁ་ཤས་ཁ་བཏང་མང་པོ་བྱེད་ཡོད་ར། དེ་ཡག་པོ་མ་རེད་ར། ཡ་འོ་ནས། ག་རེ་ཡིན་ནའི་མིན་ནའི་གང་ལྟར་ཁོ་རང་གིས་དཔེ་མ་སྲིད་ཀུན་ཕན་དང་དེ་འདྲའི་ཐོག་ལ་དཔེ་མ་སྲིད་ཤུགས་བརྒྱབ་ཡོད་རེད། དེ་འདྲའི་བྱས་ནས་དཔེ་མ་སྲིད་ད་ལྟ་ཁོ་རང་གིས་གང་ལྟར་ག་རེ་ཡིན་ནའི་མིན་ནའི་ཁོ་རང་མི་དེ་གི་ནང་མི་ཚང་མ་ཨ་ནི་བཀྲ་ཤིས་པ་དོན་འགྲུབ་པ་ཡོང་བ་ཤོག་ཟེར་ངས་སྨོན་ལམ་ཡོད། དེ་རྡོབ་རྡོབ་དཀར་པོ་གི་སྨོན་ལམ་ཡིན། རྣམ་པ་ཚོ་ནང་མི་ཚང་མ་ལ་དངོས་གནས་མི་གིས་ག་རེ་བཤད་ན་བཤད་རེད་བ། སོ་སོ་གི་བྱས་པ་དང་རྣམ་པ་སྟོན་ཡོང་དུས་ཙམ་པར་མི་གིས་མཐོང་མཐོང་མ་རེད་བ། དེ་ཡིན་ཙང་དཔེ་མ་སྲིད་ཡག་པོ་ཞེ་དྲག་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་ཞུ་ཡ། མུ་མཐུད་ནས་ད་རེས་ཁྱེད་རང་ཚོ་ནང་མི་ཚང་མ་གིས་ད་ག་ནང་བཞིན་ཤུགས་རྒྱབ་རོགས་གནང་ཞུ་ཡ་ཡིན། མི་ཟེར་མཁན་དེ་འདྲ་མ་འདྲ་ཡོང་སྲིད་རེད་བ། བཤད་མཁན་ཁ་ལ་ཞེ་དྲག་ཞེ་དྲག་ལྟ་ཡ་ཡོད་མ་རེད་ཞུ་ཡ། འོ་ད་རེད། ཨ་ནི་ང་རང་རྡ་རམ་ས་ལ་བཞུགས་མཁན་རྣམ་པ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཟེར། ད་ངས་དེ་ད་ལྟ་གི་བེ་ལི་ཀུ་པི་གཞིས་ཆགས་ཀྱི་དེ་ང་ཚོ་གི་ད་བ་ཛར་མར་ཀེཊ་འདྲ་བོ་ཞིག་སྟོན་གནང་གི་ཡོད་དེ། ཁོ་ར་འདི་རེད། ད་དེ་ལས་ཧོང་དེ་ནས་ང་ཚོ་ནི་ཨིད་ལི་ཟ་ས་དང་ཞོགས་ཀས་ཞོགས་ཇ་ཚང་མ་ཤུགས་ཀྱིས་ང་ཚོ་བོད་པ་ཚོ་དེ་ཟ་ག་སླེབས་ཀྱི་འདུག་བ། འོ་དེ་ནས་ང་ཚོ་གཞིས་ཆགས་པ་དང་ཀི་ལོ་མི་ཊར་ཁ་ཤས་གཉིས་ཡོད་རེད། ཁ་ཤས་གཅིག་ཡོད་རེད། ཁ་ཤས་གསུམ་ཡོད་རེད། དེ་འདྲ་ཅིག་ཁྱད་པར་དེ་འདྲ་ཡོད་རེད། ད་དེ་ཕྱི་ལོགས་ལ་ནི་ཁོ་རང་ཚོ་ཞེ་དྲག་ཆོག་དེ་ཕེབས་ཡོད་རེད། ཞལ་ལག་དེ་ཟེར་ནས་ད་ག་རེ་ཡིན་ན་ཅིག་ཡོད་རེད། འོ་དེ་ད་ཞོགས་ཀས་ཞོགས་ཇ་ཟས་ད་དེ་ཁ་ཤས་ཚང་ནང་ལ་བཟོས་མ་ཐུབ་སྐབས་སུ་ལ་ཡང་དེ་བ་ཆོ་ག་ལེགས་འདུག་བ། དེ་བ་ལས་ནས་ང་ཚོ་སའུ་ཐི་གི་ཁ་ལག་འདྲ་བོ་ཞིག་རེད། ཨིད་ལི་འདྲ་བོ་དེ་སྐད་གྲགས་ཆེན་པོ་ཅིག་རེད་ཤག་ཞོགས་ཀས་ཟ་ཡ་དེ། ད་དེ་བ་ལ་སྒོར་མོ་40་རེད། ཡ་ནི་ཡ་ལ་ད་དཔེ་མ་སྲིད་ཨིད་ལི་རྗེས་ལ་སྒོར་མོ་100་ཙམ་ལེན་གི་རེད་བ། ང་ཚོ་ནོར་དང་ད་ཡིན་སྲིད་གི་རེད་བ། ས་ཆ་འདི་གི་ཁ་ལག་འདི་རེད། ཡ་གི་ཁ་ལག་དེ་ས་ཆ་འདི་གི་ཁ་ལག་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་གི་བཟོ་དུས་ཙམ་པ་དེ་དཀའ་ལས་ཡོད་ཀྱི་རེད་བ། ཡ་དེ་གས་ཁེ་ད་ཁྱད་པར་ར་ཞིག་འགྲོ་གི་རེད་བ། འོ་འདི་ཞོས། རྣམ་པ་ཚོ་ཚང་མ་ངས་འདུག་སྟོན་ན་ཡོད། ཚང་མ་ཚོ་ལ་ད་དེ་འདི་ནས་ང་ཚོ་གཞིས་ཆགས་པ་ད་ལ་ཀི་ལོ་མི་ཊར་2་ཡོད་རེད། འདི་ང་ཚོ་གཞིས་ཆགས་ཀྱི་ད་བ་ཛར་དང་ད་ཁྲོམ་ས་ཟེར་ནས་ཁྲོམ་ཟེར་ནས་ཡོད་ན་མེད་ན་ཕྱིར་ཅ་ལག་ཉོ་ས་བ་གེར་ཉོ་ས་དང་ཤ་ཉོ་ས་དང་སབ་ཇི་ཉོ་ས་ཚང་མ་དེ་རེད། ངས་འདུག་སྟོན་གྱི་འདུག་རྣམ་པ་ཚོ།